ཅག་གཉིས་ཕུད་ཁ་བཏང་གནང་བྱུང་། ད་དུང་དེ་སྐུ་ངོ་ཆ་ཡི་ཡིས་ཐུགས་ཞིབ་གནང་རོགས། རང་གིས་སྤོ་ལོ་རྒྱབ་ཤེས་ཀྱི་ཡོད་འདྲ་རེད་པས། ང་ཀའོ་ཅུ་གིས་ཐེབས་ཆག་ཤེས་ཀྱི་ཡིན། འགྲིག་ག་བྱས་ན་ང་ཚོ་མཉམ་དུ་སྤོ་ལོ་རྒྱག་པར་ཤོག་ཡ་འགྲོ། དེ་འདྲའི་ག་ནས་ཡོང་པ། ག་ནས་ཡོང་པ། ཨ་ཙི། དེ་ག་རེ་ཡོད་རེད། དེ་འདྲའི། ཡ་ཤོག་ཤོག་དེ་འདྲའི་ག་ནས་ཡོང་པ། སྤོ་ལོ་རྒྱག་པར་རྒན་གཞོན་དང་མཐོ་དམན་བརྩི་ཡ་ཡོད་མ་རེད། དེ་འདྲའི། ཡ་ཡ་ཡ། སྤོ་ལོ་དེ་སྤྲོད་ཤིག་ཡ་སྤོ་ལོ་དེ་སྤྲོད་ད། ཡག་པོ་ཞེ་དྲག་བྱུང་མ་སོང་། ཡག་པོ་བྱུང་མ་སོང་། སྐུ་ངོ། ཨ་ཙི། ཡར་ཕེབས་དང་། ཡར་ཕེབས་དང་། གཟིགས་དང་། ངས་ཁྱེད་རང་སྔ་ས་ནས་ཕེབས་སྒུག་ཞུས་བསྡད་ཡིན་ད། སྐུ་ངོ་ཅི་འདྲས། ཨ་ཙི། བཞུགས་དང་། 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 ཨོ་བཞུགས་དང་། སྐུ་ངོ། དེ་རིང་གསོལ་ཚིགས་དེ་འདྲས། ཡ་ཞེ་དྲག་སྐྱོངས་ཤིག་གཞན་ལ་རེ་དགོས་ན། ངེད་ལ་ལས་བུད་ལོག་བྱས་པ་རེད། ཨ་ཙི། དངོས་པོ་ཆུང་ཆུང་དེ་འདྲས་ཅིག་ཐུགས་ལ་བཞེས་རིན་ག་རེ་ཡོད་རེད། ཨ་ཙི། ཁྱེད་རང་ག་རེ་གསུང་གི་ཡོད་ལགས། གསོལ་ཚིགས་འདི་མི་ཞིག་གསོལ་རས་ཞུ་ཡག་ཆེད་དུ་ཕུལ་བ་ཡིན་ད། ཀའོ་ཆིའུ། སྐུ་ངོ། ཨ་ཙི། སྐུ་ཁམས་བཟང་། སྐུ་ངོ་དེ། མི་ཟེར་ན་སྐུ་ངོ་གི་སེམས་ཤག་འདུག་ཀའོ་ཆིའུ། གསོལ་རས་ཞུས་པ་ཡིན་ན་གནང་ཕོད་ཨ་ཡོང་ལགས། ཨ་ལས། ཁོ་གསུང་གི་ཡོད་པས། ཀའོ་ཆིའུ་ཐོག་མར་སྐུ་ཞབས་སུའུ་ལགས་ཀྱིས་ང་ངོ་སྤྲོད་གནང་བྱུང་། སྐུ་ངོ་གིས་ཁོ་མཉེས་པོ་བྱེད་ཀྱི་ཟེར་ན་ཡང་ཁོ་འཇོན་ཐང་ག་རེ་འདུག་ཨ་ཙི། ཀའོ་ཆིའུ་སྤོ་ལོ་རྒྱབ་མཁས་པ་དཔེ་རེད་ཤག་ང་རའི་སྤོ་ལོ་དགའ་པོ་ཞེ་དྲག་ཡོད། ནམ་རྒྱུན་སྲིད་གཞུང་ཚོ་མཉམ་དུ་སྤོ་ལོ་རྒྱག་དུས་དབྱིངས་ཁྱོན་སླེབས་མི་འདུག་བྱས་ཙང་ཀའོ་ཆིའུ་སྤོ་ལོ་རྒྱབ་རོགས་བྱུང་བ་ཡིན་ན་དངོས་གནས་ཡག་པོ་ཡོང་ང་། ཨ་ཙི། དོན་དག་ཆུང་ཆུང་དེ་འདྲས་ཤིག་ལ་དེ་འདྲས་གནང་དགོས་དོན་མེད། ཀའོ་ཆིའུ། སྐུ་ངོ་ལ་ཐུགས་རྗེ་གནང་ཞུ་དགོས་པས། སྐུ་ངོ། བཀའ་དྲིན་ཆེ། ཡིན་ད་ཡིན་ད། ཡ། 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 ཚོ། ཨ་ཙི། ཨ་ཙི། ཡ། སྐུ་ངོ་ག་ན་སོ། ད་གཡུག་ཞུ། ངལ་གསོ་རྒྱོབ། ངལ་གསོ་རྒྱོབ་ཤིག་སྐུ་ངོ། ཡ་ལེ་ཡ། ཡ། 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 ད་དེ་བང་མ་རེད། ཨོ་ཡ། ཡག་པོ་བྱུང་འདུག་བ། སྐུ་ངོ། ཡ། ཞལ་རས་ཕྱི་ན། ཡ། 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 ད་རེས་སྐུ་ངོ་གིས་སྤོ་ལོ་མཉེས་པོ་ཞེ་དྲག་བསྐྱོན་སོང་ང་། ཁོང་ཚོ་ཡག་པོ་རྒྱག་གི། སྐུ་ངོ་ཐུགས་མཉེས་ན་དགའ་ལ། རང་གིས་ཡག་པོ་རྒྱག་འདུག་བ། སྐུ་ངོ། ཀའོ་ཆིའུ་མཚན་སྙན་ཞིག་འདུག་ག་པར་འདུག་གཟིམ་ཆུང་རྒྱལ་སྒོའི་ཕྱི་ལ་འདུག་རྒྱུ་ལྟོས། ང་ཏོག་ཙམ་ངལ་གསོ་རྒྱག་ཡིན། ལགས་སོ་སྐུ་ངོ། ཐུགས་རྗེ་གནང་། ཅོ། ཅོ་ཀའོ་ཆིའུ། ཅོ་ཀའོ་ཆིའུ། ཨ་ཙི། དངོས་གནས་དངོས་གནས་རྫིག་པོ་ཞེ་དྲག་ཆགས་འདུག་ཅོ། དངོས་གནས་རྫིག་པོ་ཞེ་དྲག་ཆགས། ང་འཚོལ་ག་མ་ཡོང་ཟེར་ཁྱོད་ཚོ་བཤད་མ་བྱུང་ངས། ཁྱེད་ཚོ་ཡིན་ན། ཨ་ཙི། ཅོ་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 ཆེ། ཨ་ཙི། ཨ་ལེ་ཅོ་རང་ཉོན་དང་ཆེ། ངས་ཁོང་ཚོ་ལབ་ཡིན་ཏེ། ཁོང་ཚོས་ཅོ་རང་དྲན་གྱི་ཟེར། ཁ་ལ་ཉན་གྱི་མི་འདུག་ཡིན་གཅིག་མིན་གཅིག་ཐུག་ཡོད་ཟེར་གི། ཅོ་རང་གིས་གདོང་བསྟན་ཚེ་ད། མགོ། ཁོང་ཚོ་ག་པར་ཡོད། མགྱོགས་སོང་ད། ཝེ། ཅོ་དངོས་གནས་རྫིག་པོ་ཞེ་པོ་ཆགས་ཤག་ཅོ་ང་ཚོ་རང་ཞིག་རང་དྲན་བྱུང་ང་། ཅོ་ར་རྒྱལ་སྲས་གཟིམ་ཤག་སླེབས་ནས་ང་ཚོ་ལབ་ཙི་བཤད་མ་བྱས་བྱས། ཅོ་རང་བར་གར་ཟེར་ད་དངོས་གནས་འབར་སོང་ང་ཅོ། དངོས་གནས་རེད་ད་ཅོ། ང་ཚོ་འདི་གའི་འདི་རྒྱལ་སྲས་གཟིམ་ཤག་ལ་ལྟ་ཞིག་ཁྲིད་དང་། རེད། རེད། ཅོ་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 ཅོ། ང་ཚོ་རྙོག་དྲ་བཤད་མ་ཡོང་། རེད། ཅོ་ང་ཚོ་རྙོག་དྲ་བཤད་མ་ཡོང་། རྒྱལ་སྲས་མ་རྒྱབ་དང་། རྒྱལ་སྲས་མ་རྒྱབ་དང་བྱས། ད་ཆ་ང་ཚོའི་ཅོ་ཀའོ་ཆུ་རྒྱལ་སྲས་གཟིམ་ཤག་མི་རེད། ང་ཚོས་ཞབས་འདྲེན་ཞུ་རྒྱུ་ཡོད་མ་རེད་ད། དེ་དེ་ཡིན་དགོས་བྱུང་། ཀྱི་ལ་ག་ཙ་མཉམ་ཟ་བྱས་པ་རེད། རེད་པ་ཅོ། རེད་རེད་རེད་རེད། ཅོ། ཅོ་ག་འདྲ་ད། ཅོ་ཁྲིད་ད་ཅོ། ཁྲིད་ད་ཁྲིད་ད་ཅོ། ཅོ་ཁྲིད་ད་ཅོ་ཁྲིད་ད་ཅོ། ང་ཚོ་ལ་ས་མ་ཡོང་། ཅོ་ཀུ་ཁྲིད་ད། ཅོ། སང་ཉིན་ངས་ཚུལ་ཤན་ཨར་ཁང་ལ་ཁྱེད་རང་ཚོ་ཁ་ལག་ཞིག་བཏང་དགོས། དངོས་གནས་དངོས་གནས། ཅོ་ལས་ཀ་ཡོད་རེད། ང་རང་ད་འགྲིག་གི་མ་རེད་ཅེ། ཅོ་རེད་རེད། ཅོ་ད་ང་ཚོ་ཞུགས་ན་ཅོ། ཅོ་ང་ཚོ་སང་ཉིན་སྒུག་བསྡད་ཡིན་ད། ཅོ་སང་ཉིན་ཡིན་གཅིག་མིན་གཅིག་ཤོག་སང་ཉིན་ཡིན་གཅིག་ཡིན་ད། ང་ཚོ་སྒུག་བསྡད་ད། ཅོ་ད་འགྲོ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 ། ཅོ་ང་ཚོ་དངོས་གནས་བར་དེ་པོ་བར་དུ་བ། ཅོ་ང་ཚོ་སྒུག་བསྡད་ད། སྒུག་བསྡད་ད། སྒུག་བསྡད་ད། ཡག་པོ་བྱོས། ཡག་པོ་བྱོས། ཁ་ལག་རྙེད་སོང་ང་། ལྟོས་དང་། ཁ་ལག་དྲག་སེ་དྲག་སེ་ནས་སྐྱོགས་ཤོག་ཨ། ཤེས་སོང་ང་། ཅོ་ཀའོ་ཆུ་མ་ཡོང་བར་བྱས་ཨ་ཡོ། བྱས་དང་བྱས། ཅོ་ཀའོ་ཆུ་ཡོང་གི་རེད་མ་རེད་ཨ། ཡོང་མ་ཡོང་། འགྲོ་མ་ཡོང་། ཁྱོད་ཚོ་ཉོན་ཞིག་ཁ་ནས་བཟུང་ཅོ་ཀའོ་ཆུ་ཟེར་མཁན་ཡོད་མ་རེད་ད། ཏོག་ཙམ་མ་ཟིན་ཟིན་གྱི། ཚ་བོ་ཕྱིན་སོང་། ཅོ་ཀའོ་ཆུ་ལོག་སོང་། ཁྱེད་རང་། ཁྱེད་རང་མ་ཉེས་ག་རེ་ཨ་ཀྱེ། ཁྱེད་ཚོ་གི་ཧ་ད་གི་ཧར་དོ། བྱས་ཙང་ངས་མ་བྱུང་གི་རེད་པས། ང་ཚོ་ད་ག་རང་ཉིད། ཁྱོད་རང་སྤུ་རྐང་གཅིག་ལ་འགུལ་སྐྱོད་མ་བྱས་ཏེ། ཁྱོད་རང་མ་ཉེས་ག་རེ་ཨ་ཀྱེ། ཁྱེད་སུ་རེད་ཨ་ཀྱེ། ང་སྒྲོག་ཙེ་འོག་འཛུལ་ཏེ། ང་ཧེ་སྒྲོག་ཙེ་འོག་འཛུལ་ཏེ་ཀྱེ། དེ་ལ་ཀྱེ། ང་དེ་འདྲའི་དོར་ཞིག་ཀྱེ། ཁྱོད་རང་ཅི་ཞུས་མི་འདུག་ཀྱེ། ངས་ཤེས་མ་བྱུང་། དངོས་གནས་ངས་ཤེས་མ་བྱུང་། འདི་མ་ཤེས། ང་དངོས་གནས། རེད་ཁོ་ཚོ། མི་ལས་གང་སུ་ཡོད་མ་རེད། འགྲོ།